དེ་ནས་འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ། རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་ད་ལྟ་རྒྱ་གར་ལ་ཆར་དུས་རེད་པ། ཉིན་མཚན་མེད་པ་ཆར་པ་བཏང་གི་འདུག་ད་ད་རིང་གནམ་གཤིས་ཨའོ་ཙི་བྱུང་སོང་། དེ་རིང་གནམ་གཤིས་ཨའོ་ཙི་བྱུང་སོང་། དེ་ནས་ད་ཁྱེད་རྣམ་པ་ཚོ་ལ་ད་གཙོ་བོ་ད་ལྟ་ཕྱི་རྒྱལ་ཁག་ལ་དེ་འདྲའི་ས་ཆ་ཁུག་ཀྱོག་ཚོ་དེ་འདྲ་ལ་བཞུགས་མཁན་གྱི་ཨ་བ་ཚོའི་ཆེད་དུ་བོད་སྐད་གསན་ཡག་གི་གོ་སྐབས་ཡོང་གི་རེད། དེ་མཉམ་དུ་བོད་ཡིག་སྦྱང་འདོད་ཡོད་མཁན་དེ་འདྲ་ཡོད་པ་ཡིན་ན། ངའི་བརྙན་ཐུང་འདི་ནས་བོད་སྐད་སྦྱང་ཐུབ་གནང་གི་རེད། དེ་ནས་བོད་གཞས་ཨ་ནི་གཏམ་དཔེ་ད་འདི་འདྲ་ཚང་མ་ངས་དེ་བརྙན་ཐུང་འདི་བཟོ་ཡག་གི་ཀུན་སློང་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ཚོའི་སྐད་འདི་མི་ཉམས་གོང་འཕེལ། ཉམས་པ་སོར་ཆུད་བྱེད་ཡག་གི་ཆེད་དུ། ངས་ཉིན་ལྟར་རེ་བཞིན་འདི་འདྲའི་བརྙན་ཐུང་འདི་འདྲའི་བཟོ་གི་ཡོད། དེ་ནས་དེ་ག་རེ་ཞུ་དགོས་རེད། ངའི་བརྙན་ཐུང་གསན་གཟིགས་གནང་མཁན་མང་ཆེ་བ་ངའི་ཡུལ་མིའི་སློབ་ཕྲུག་ཡིན་པ་སོང་ཙང་། ངས་བོད་སྐད་ག་ལེར་ག་ལེར་བརྒྱབ་པ་ཡིན་ན་ཁོང་ཚོ་ལ་བོད་སྐད་མཁྱེན་ཡ་ལས་སླ་བ་ཡོང་གི་རེད་པ། དེ་ནས་ངས་གང་ཐུབ་ཐུབ་ཞེ་ས་བེད་སྤྱོད་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། ག་ཡིན་ཟེར་ན། ང་བོད་སྐད་ཀྱི་དགེ་རྒན་ཡིན་པའི་ཆ་ནས། ད་ངས་ཡག་པོ་ཅིག་ཨ་ལེ། མིག་དཔེ་ཡག་པོ་ཅིག་ངས་སྟོན་དགོས་ཀྱི་ཡོད་རེད་པ། བྱས་ཙང་ངས་དེ་ཞེ་ས་གང་ཐུབ་ཐུབ་རྒྱབ་ཡ་ཐབས་ཤེས་བྱེད་ཀྱི་ཡོད། དེ་ནས་ད་ཁྱེད་རང་ཚོ་ལ་ད་ལོ་རྒྱུས་འདི་འདྲའི་སྔོན་མ་རྡོར་གླིང་དབུས་གཞུང་སློབ་གྲྭའི་གནས་སྟངས་སྤྱི་ལོ་1960་རེ་གྲངས་ལ་གནས་སྟངས་ག་འདྲ་ཡོད་མེད་དེའི་སྐོར་ལ་ཡང་ཞུ་དང་ཞུ་བཞིན་པ་ཡིན། ད་ད་རིང་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཉེ་ཆར་ཨ་རི་ནས་ད་ལྟ་ཉེ་ཆར་ཨ་རི་ནས་པཱ་ལགས་གཅིག་དང་ཨ་མ་ལགས་གཅིག་ཨ་རི་ནས་ཕེབས་ཤག་རྡོ་རྗེ་གླིང་ལ། ཨ་ནི་ཁོ་རང་ཚོའི་བུ་མོ་ད་ལྟ་རྡོ་རྗེ་གླིང་ལ་གནས་སྡོད་གནང་མཁན་བུ་གཅིག་གི་མཉམ་དུ་འཁྲུངས་ས་བསྐྱོན་པ་རེད་པ། བྱས་ཙང་ཁོ་རང་ཚོ་དེ་འདྲའི་རྡོ་རྗེ་གླིང་དང་འབྲེལ་བ་ཆགས་ནས། རྡོ་རྗེ་གླིང་ལ་ཕེབས་ནས་ཉི་མ་ཁ་ཤས་ཕྱིན་ཤག་ཨ་ནི་ཁོ་རང་ཚོ་འདི་གསུང་གི་འདུག་ཁོ་རང་ཚོ་ག་རེ་གསུང་འདུག་ཞུས་པ་ཡིན་ན། ང་ཚོ་བོད་སྐད་རྒྱབ་ཐུབ་ཀྱི་ཡོད། ངའི་བུ་དང་བུ་མོ་ལ་ཡང་བོད་སྐད་བསླབ་བཞག་ཡོད། ཡིན་ན་ཡང་མ་འོངས་པ་ལ་ཚ་བོ་དང་ཚ་མོ། ཚ་བོ་དང་ཚ་མོ་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ཚ་བོ་དང་ཚ་མོ་ཟེར་ན། Grandson and granddaughters། ད་ཚ་བོ་དང་ཚ་མོའི་སྐབས་ལ་ཨ་ནི་བོད་སྐད་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད། ག་རེ་ཡིན་ཟེར་ན་གྲོགས་པོ་ཚང་མ་ཨ་རི་བ་ཡིན་པ་སོང་ཙང་ཁོ་རང་ཚོ་དུས་ཚོད་མང་ཆེ་བ་དབྱིན་ཇིའི་སྐད་མ་རྒྱབ་རང་རྒྱབ་ཆགས་ཀྱི་རེད་པ། བྱས་ཙང་ཨ་ནི་བྱས་ཙང་ད་མ་འོངས་པ་ལ་ཚ་བོ་དང་ཚ་མོ་ལ་བསླབ་ཡག་གི་ཕལ་སྐད་ཀྱི་བརྡ་སྤྲོད་དེབ་ཅིག་རྡ་རམ་ས་ལ་ཚང་མ་ལ་བསྩལ་པ་ཡིན་གསུང་གི་འདུག་ད་ཕལ་ཆེར་དེའི་ནང་ལ་དཔེ་མཛོད་ཁང་ལ་ཡང་ཕེབས་པ་ཡིན་ས་རེད། འདི་ངས་ཚོད་དཔག་བྱས་ནས་ཞུ་གི་ཡོད། ད་དཔེ་མཛོད་ཁང་ལ་ཕྱིན་པ་ཡིན་འདི་འདྲས་གས་གསུང་གི་མི་འདུག་ཕྱིན་བྱས་ད་དེབ་ཀྱི་ཚོང་ཁང་མང་པོ་ལ་ཕྱིན་བྱས་ཚ་བོ་དང་ཚ་མོ་ལ་བོད་སྐད་བསླབ་ཡག་གི་བརྡ་སྤྲོད་དེབ་ཅིག་དགོས་ཀྱི་འདུག་བྱས་ནས་ག་ས་ག་ལ་བཙལ་གནང་ཤག་བཙལ་ནས་བོད་སྐད་བསླབ་ཡག་གི་བརྡ་སྤྲོད་ཀྱི་དེབ་རྙེད་གནང་མི་འདུག་བྱས་ཙང་ཁོ་རང་ཚོ་རྡ་ རྡ་རམ་ས་ལ་ནས་ཨ་ནི་རྡོ་རྗེ་གླིང་ལ་ཕེབས་པའི་སྐབས་ལ། ཨ་ནི་ང་ཚོ་ད་ལྟ་དེ་ངས་བོད་སྐད་བསླབ་སའི་སློབ་གྲྭ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ། ཨ་ནི་ང་ཚོའི་དེ་འགྲེམས་སྟོན་ཁང་ཡོད་རེད། འགྲེམས་སྟོན་ཁང་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། མིའུ་ཛི་ཡམ། ཨ་ནི་ཁོ་རང་ཚོ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་ལ་ཕེབས་བྱས་དེ་འདྲའི་གཟིགས་པའི་སྐབས་ལ། ཨ་ནི་ངས་བྲིས་པའི་དེབ་འདི་ཁོ་རང་ཚོས་གཟིགས་ཤག་གཟིགས་བྱས་ང་ཚོ་ལ་དགོས་ཡ་དེབ་འདི་བསྡད་འདུག་ག་བྱས་བྱས། ཨ་ནི་གླེགས་བམ་དང་པོ་དང་གླེགས་བམ་གཉིས་པ་ཁོ་རང་ཚོས་གཟིགས་སོང་ཟེར། དེ་ནས་གླེགས་བམ་གསུམ་པ་འདི་ཡང་དགོས་ཀྱི་འདུག་གསུང་གི་འདུག་ཟེར། ཨ་ནི་ད་ལྟ་ཁོ་རང་ཚོའི་སྐུ་མཆེད་གཅིག་ང་ཚོའི་སློབ་གྲྭ་ལ་ཕེབས་བྱས་གླེགས་བམ་གསུམ་པ་འདི་ཡོད་རེད་པས་བཀའ་འདྲི་གནང་བྱུང་། དེ་ངས་ད་སེམ་པལ་ཀོ་པི་དཔེ་མཚོན་གྱི་དེབ་ཅིག་ཡོད་རེད། དེ་མ་གཏོགས་ད་ལྟ་དེབ་པར་སྐྲུན་བྱེད་རྒྱུ་རེད། སྤྱི་ཟླ་8པའི་ཚེས་14སྔོན་ལ་པར་སྐྲུན་བརྒྱབ་ཚར་བ་བྱེད་ཀྱི་ཡིན་ཟེར་ནས་ངས་དེ་འདྲ་ཞུས་པ་ཡིན། ཨ་ནི་ད་ལྟ་ཨ་མི་རི་ཀ་ནས་ཕེབས་མཁན་པཱ་ལགས་དེ་དང་ཨ་མ་ལགས་དེ། ཨ་ནི་ཉི་མ་གཉིས་རྗེས་ལ་ཨ་མི་རི་ཀ་ལ་ལོག་ཕེབས་མཁན་ཡིན། སྤྱི་ཟླ་8པའི་ཚེས་14བར་དུ་སྒུག་ཡག་གི་དུས་ཚོད་མེད་ཟེར་ནས་གསུང་གི་འདུག་བྱས་ཙང་ངས་དཔེ་མཚོན་གྱི་དེབ་དེ་ཁོ་རང་ཚོ་ལ་ཕུལ་བ་ཡིན། ཁོ་རང་ཚོ་ལ་ཕུལ་བ་ཡིན། ཨ་ནི་ད་ངའི་བསམ་དོན་འདི་འགྲུབ་སོང་བསམ་བསམ་འདྲ་པོ་བྱུང་། ངས་དེ་ལོ་24བོད་སྐད་བསླབས་པ་ཡིན། དེའི་སྐབས་ལ་ཨ་ནི་བོད་སྐད་ལ་ཉམས་ཞིབ་བྱས་ནས། ཉམས་ཞིབ་བྱས་ནས་ད་དེ་ག་རེ་ཞུ་དགོས་རེད། འདི་མ་འགྲེལ་བཤད་རིང་པོ་བརྒྱབ་ན་ཁྱེད་རང་ཚོ་ཉོབ་གནང་གི་རེད། ད་དཔེར་ན་དབྱིན་ཇི་ལ་བསླབ་པའི་སྐབས་ལ་ཁོང་ཚོ་ལ་ཁང་པ་ཟེར་ན་ཧའུ་སི་རེད། ཆུང་ཆུང་ཟེར་ན་སི་མོལ་རེད། དེ་འདྲ་བསླབ་དགོས་ཀྱི་ཡོད་མ་རེད། ཁོང་ཚོ་ལ་ག་རེ་བསླབ་དགོས་ཀྱི་ཡོད་རེད་ཟེར་ན། རེད་ཟེར་ན་ག་རེ་རེད། རེད་ཟེར་ཡག་གི་ཚིག་དེ་ག་དུས་བེད་སྤྱོད་བྱེད་དགོས་རེད། འདུག་ཟེར་ཡག་གི་ཚིག་དེ་ག་དུས་བེད་སྤྱོད་བྱེད་དགོས་རེད། ཡོད་རེད་ཟེར་ཡག་གི་ཚིག་དེ་ག་དུས་བེད་སྤྱོད་བྱེད་དགོས་རེད། འདི་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ད་འདི་ང་ཚོ་ལ་ད་བག་ཆགས་འདྲ་པོ་ཅིག་ད་དགེ་རྒན་དང་ཕ་མ་ཚོས་ང་ཚོ་ལ་བོད་སྐད་སྐྱོན་པ་སོང་ཙང་ང་ཚོའི་སེམས་ཀྱི་ནང་ལ་བག་ཆགས་འདྲ་པོ་ཅིག་ཡོད་ཙང་ང་ཚོས་ད་ག་ནང་བཞིན་ལབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་འདི་མི་ཉམས་མྱོང་ཡོད་མཁན་གཅིག་གིས་འགྲེལ་བཤད་བརྒྱབ་ནས་དེ་བྲིས་མ་བཞག་པ་ཡིན་ན། བོད་སྐད་བརླག་ཡ་100%བོད་སྐད་བརླག་ཡ་གཏན་འཁེལ་ཚར་བ་རེད། འདི་འདྲ་ཡིན་པ་སོང་ཙང་ངས་ལོ་24འི་རིང་ལ་ཨ་ནི་བོད་སྐད་ལ་ཉམས་ཞིབ་བྱས་ནས་ཡོད་རེད་ཟེར་ན་ག་དུས་ལབ་དགོས་རེད། འདུག་ཟེར་ན་ག་དུས་ལབ་དགོས་རེད། བྱུང་ཟེར་ན་ག་དུས་ལབ་དགོས་རེད། བྱུང་ཤག་ག་དུས་ལབ་དགོས་རེད། ད་འདི་འདི་འདྲ་མ་ངས་ཞེ་དྲག་རིང་པོ་མནར་བ་ཡིན་ན་ཁྱེད་རང་ཚོ་ཁ་ཤས་ནི་དངོས་གནས་དྲང་གནས་འོ་ད་དྲི་བ་འདི་ངས་ག་འདྲས་ལན་རྒྱབ་དགོས་རེད། མི་གཅིག་གིས་ང་ལ་དྲི་བ་འདི་འདྲ་ཅིག་དྲིས་པ་ཡིན་ན། ངས་བེད་སྤྱོད་བྱེད་ཤེས་ཀྱི་ཡིན་ན་ཡང་འགྲེལ་བཤད་ག་འདྲས་རྒྱབ་དགོས་རེད་ཟེར་ནས་འདི་འདྲའི་དགོངས་མཁན་རེ་གཉིས་ཡོང་སྲིད་ཀྱི་རེད། ཡིན་ནའི་མང་ཆེ་བ་ཨ་ནི་ཉོབ་ཀྱི་རེད་ཏན་ཏན། འདི་འདྲ་བྱས་བྱས་ད་ལོ་24འི་ནང་ལ་ད་ངས་དེབ་འདི་འདྲའི་གསུམ། འདི་འདྲའི་གསུམ། འདི་གླེགས་བམ་གཉིས་པ་འདི་རེད། འདི་གླེགས་བམ་དང་པོ་འདི་རེད། ཆེ་ཆུང་འདི་གས་ཡོད་རེད། མཐུག་ལོས་འདི་གས་ཡོད་རེད། གསུམ་པ་འདི་ཡང་འདི་ལས་མཐུག་ག་ཡོད་རེད། འདི་གཉིས་ལས་མཐུག་ག་ཡོད་རེད། ཨ་ནི་ད་ངས་དེ་སློབ་གྲྭ་ལ་ཡིན་ཟེར་ན་གནས་ཚུལ་འདི་འདྲའི་ཅིག་ལ་ཡིན་ལབ་དགོས་རེད་ད། གནས་ཚུལ་འདི་འདྲའི་ཅིག་ལ་འདུག་ལབ་དགོས་རེད། ད་འདི་འདྲའི་འགྲེལ་བཤད་སྐྱོན་མཁན་མེད་པ་ཁྱེད་རང་ཚོ་ཚང་མས་མཁྱེན་མཁྱེན་པ་རེད་པ། དེ་ནས་ཉམས་ཞིབ་བྱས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 ། ཨ་ནི་ད་འདི་འདྲ་འདི་བརྡ་སྤྲོད་འདི་ད་ཕར་གཡུག་བཞག་ཡིན་གཅིག་མིན་གཅིག་ཟེར་ན་ཨིན་ཇིའི་སྐད་ལ་ག་རེ་རེད། གང་བྱུང་མང་བྱུང་ཟེར་ན་ག་རེ་རེད། འདི་ང་རང་ཚོས་ཉིན་རེ་ཉིན་རེ་མི་ཚེ་ལ་བེད་སྤྱོད་མང་པོ་ཞེ་དྲག་གཏང་གི་ཡོད་རེད་པ། ད་ཚིག་རེ་རེ་གཉིས་རེ་བསམ་བློ་བཏང་བྱས། བརྡ་སྤྲོད་དང་ཚིག་འདི་ཚོ་ཚང་མ་བསམ་བློ་བཏང་བྱས། ཨ་ནི་ངས་ལོ་24རྗེས་ལ་ཨ་ནི་དེབ་གླེགས་བམ་གསུམ་བྲིས་ཐུབ་པ་བྱུང་། ད་ལོ་24ཟེར་དུས་ཙམ་ནས་ངས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་འགོ་བཙུགས་དུས་སྐྱེས་པའི་སྤུ་གུ་གཅིག་ད་ལོ་24རྗེས་ལ་ཨ་ནི་སློབ་གྲྭ་ཐོན། སློབ་གྲྭ་ཆེན་མོ་ཡང་ཐོན། ཕྱག་ལས་ཡང་རག་དེ་འདྲ་བྱེད་ཡ་རག་ཚར་བའི་དུས་ཚོད་ཅིག་རེད། ལོ་24ཟེར་དུས་ཙམ་ནས་དུས་ཚོད་རིང་པོ་ཞེ་དྲག་རེད། ད་དཔེར་ན་འདི་ཡོད་རེད་པ། སྔོན་མ་སྔོན་མ་བསྟན་འཛིན་ནོར་རྒྱས་དང་ཧི་ལེ་རི་ཇོ་མོ་གླང་མ་འཛེགས་གནང་བ་རེད་པ། ཇོ་མོ་གླང་མ་འཛེགས་པའི་སྐབས་ལ་འདིའི་སྔོན་ལ་མི་འཛེགས་མྱོང་ཡོད་མ་རེད། ལམ་ཁ་ག་པར་ཡོད་རེད། མཐོ་པོ་ཞེ་དྲག་ཕྱིན་པ་ཡིན་ན་སྲོག་རླུང་ཟེར་ན། ད་དེང་སང་སྲོག་རླུང་ཟེར་ན་ཨོག་སི་ཇན། ཚིག་འདི་ཡག་པོ་ཞེ་དྲག་བཟོས་ཤག་སྲོག་རླུང་ཟེར་ན། An air that can sustain one's life. སྲོག་རླུང་། སྲོག་ཟེར་ན་ལའིཕ། སྲོག་རླུང་ག་འདྲས་ཡོད་རེད། མང་ཉུང་ག་འདྲས་ཡོད་རེད། དེ་འདྲ་སུ་གཅིག་གིས་མཁྱེན་གྱི་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་ད་འཛེགས་པ་རེད་པ། ད་དེང་སང་ཇོ་མོ་གླང་མ་འཛེགས་མཁན་ཚོ་ལས་སླ་པོ་ཞེ་དྲག་རེད། བསྟན་འཛིན་ནོར་རྒྱས་སྔོན་མ་དེར་ཕྱིན་པ་རེད། དེ་ནས་ཕར་ཕྱིན་པ་རེད། དེ་ནས་ཡར་ཕྱིན་པ་རེད། དེ་ནས་ཉི་མ་གཅིག་དེར་བསྡད་པ་རེད་ཟེར། ད་སྔོན་མ་བསྟན་འཛིན་ནོར་རྒྱས་སྐབས་ལ་གངས་རི་འདི་ག་འདྲས་འཛེགས་དགོས་རེད། ག་ནས་འཛེགས་དགོས་རེད། ཁོང་ཚོ་མཁྱེན་གྱི་ཡོད་མ་རེད། ད་ད་ལྟ་ཨ་ནི་ད་ཚང་མ་མཁྱེན་གྱི་ཡོད་རེད་པ། ལམ་ཁ་འདི་ནས་དེར་ཡོད་རེད། འདི་ནས་དེར། འདི་ནས་དེར་འགྲོ་དགོས་རེད་ཟེར་ནས་ཚང་མ་མཁྱེན་གྱི་ཡོད་རེད་པ། དེ་ནང་བཞིན་ངས་ད་ལྟ་བོད་ཡིག་བོད་སྐད་བརྡ་སྤྲོད་འདི་བྲིས་པའི་སྐབས་ལ། ཨོ་འདི་འདིའི་དོན་དག་འདི་འདྲ་ཅིག་རེད་ད་ཟེར་ནས་འགྲེལ་བཤད་རྒྱབ་ཡག་གི་དེབ་ཡོད་མ་རེད། དེ་ཐ་རེ་ཐོ་རེ་འདི་འདྲ་ཡོད་རེད། འགྲེལ་བཤད་མེད་པ་བྱས། འགྲེལ་བཤད་ཞེ་དྲག་མེད་པ་བྱས། ཨ་ནི་འདི་འདི་འདྲ་ལབ་དགོས་རེད་ད་ཟེར་ཡ་དེ་འདྲ་དེབ་དེ་འདྲ་ཡོད་རེད། དེ་ནི་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་འགོ་བཙུགས་དུས། ཨ་ནི་སློབ་ཕྲུག་ཚོས་དཔེར་ན། ག་རེ་ཞུ་དགོས་རེད། ང་དཔེར་ན་དེབ་འདི་ངས་བྲིས་པ་རེད། ངས་ཁོང་ཚོ་ལབ་པ་ཡིན་ན། ཁོང་ཚོ་སློབ་ཕྲུག་ག་ཚོད་ཡིན་ན་ཚང་མ་ལག་པ་བརྐྱང་གི་རེད། ལག་པ་བཀྱགས་བྱས། པ་རེད་ཟེར་ན་ག་རེ་རེད། ངས་བྲིས་པ་ཡིན་ལབ་ན་འགྲིག་གི་མ་རེད་པས། ངས་བྲིས་པ་ཡིན་དང་ངས་བྲིས་པ་རེད་ལ་ཁྱད་པར་ག་རེ་ཡོད་རེད། ཨ་ནི་ཁྱེད་རང་གིས་འདི་གལ་སྲིད་འགྲེལ་བཤད་རྒྱབ་མ་ཐུབ་ན། ཨ་ནི་བརྡ་སྤྲོད་ཚང་མ་ངས་རྟག་པར་ཞུ་གི་ཡོད། བོད་སྐད་ཀྱི་བླ་སྲོག Soul of the Tibetan language is in the auxiliary. སོང་། བྱུང་། ཡོད་རེད། འདུག་བྱུང་ཤག་བྱུང་བ་ཡོད། བྱུང་བ་ཡིན་ས་རེད། ད་འདི་ཚང་མ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ད་ངས་འདི་ལོ་24། ཨ་ནི་ག་རེ་ཞུ་དགོས་ད། ཉམས་ཞིབ་བྱས་བྱས་དེབ་གསུམ། ལོ་24གི་འབྲས་བུ་རེད་ད། དེབ་གསུམ། ལོ་24ལ་མི་སྐྱོ་པོ་གཅིག་ཨ་ནི་ག་རེ་ཞུ་དགོས་རེད། ཕྱུག་པོ་ཆགས་ཀྱི་རེད། ཕྱུག་པོ་སྐྱོ་པོ་ཆགས་ཀྱི་རེད། འདི་འདྲའི་དུས་ཚོད་རིང་པོ་གཅིག་གི་ནང་ལ་ངས་ད་ཉམས་ཞིབ་བྱས་བྱས། ཨ་ནི་དེབ་ཡག་པོ་ཞེ་པོ་གཅིག་བྲིས་ཡོད་བསམ་བྱས། ཨ་ནི་ངས་ག་རེ་ཟ། Radio Free Asia ལ་ཕེབས་རོགས་གནང་། ཕེབས་པ་ཡིན་ན། བོད་ཡིག་སྦྱང་འདོད་ཡོད་མཁན་ནུབ་ཕྱོགས་རྒྱལ་ཁབ་ལ་ཕྱི་རྒྱལ་རྒྱལ་ཁབ་ལ་མང་པོ་ཞེ་དྲག་ཡོད་རེད། བོད་སྐད་སྦྱང་འདོད་ཡོད་མཁན་བོད་པའི་ཕོ་གསར་མོ་གསར་དེ་འདྲའི་ཕྱི་རྒྱལ་ལ་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོས་འདི་གསལ་བསྒྲགས་ཅིག་གནང་པ་ཡིན་ན། འཛམ་བུ་གླིང་ཚང་མ་ལ་དེབ་གསར་པ་དེ་འདྲ་ཅིག་བྲིས་ཡོད་རེད། བོད་ཡིག་བོད་སྐད་སྦྱང་འདོད་ཡོད་ན། ཨ་ནི་བོད་སྐད་སྦྱང་ཡག་གི་དེབ་གསུམ་ཡོད་རེད་ཟེར་ནས་གསལ་བསྒྲགས་གནང་པ་ཡིན་ན། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཀྱི་རེད་པ། སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཀྱི་རེད་པ། ཡིན་ན་ཡང་ཁོ་ཚོ་ཕེབས་མ་བྱུང་། ངས་དང་པོ་དེབ་དང་པོ་འདི་དབུ་འབྱེད་ཞུས་པའི་སྐབས་ལ་ཁོང་ཚོ་ལ་གདན་འདྲེན་ཞུས་པ་ཡིན་ཏེ། Radio Free Asia ལ་གདན་འདྲེན་ཞུས་པ་ཡིན་ཏེ་ཕེབས་མ་བྱུང་། ཨ་ནི་ག་རེ་བྱས་ནས་མ་ཕེབས་པ་རེད་ཟེར་ནས་རྒྱུ་མཚན་བཀའ་འདྲི་ཞུ་དུས། ཨ་ནི་གང་ནས་བཀའ་བཏང་གི་འདུག་དེབ་འདི་ཁྱབ་བསྒྲགས་བྱེད་དགོས་མ་རེད་ཟེར་ནས་བཀའ་བཏང་གི་འདུག་ཟེར་ནས་ད་རྒྱུ་མཚན་འདི་དྲངས་ཀྱི་ཡོད་རེད། ཨ་ནི་གང་ལ་སུ་ཡོད་རེད། སུ་རེད། དེབ་འདི་གསལ་བསྒྲགས་མ་བྱེད་ཟེར་མཁན་གསུང་མཁན་འདི་སུ་རེད། Radio Free Asia གི་དམིགས་ཡུལ་ག་རེ་རེད། ང་ཚོ་སྐད་སྲུང་སྐྱོབ་བྱེད་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ། སྲིད་དོན་གྱི་གནས་ཚུལ་གོ་རྟོགས་སྤེལ་ཡ་ད་རེད་པ། ཨ་ནི་འདི་འདྲའི་མ་ཡིན་པ་བྱ་སྡེ་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་འདི་འདྲའི་འདི་བོད་སྐད་ཀྱི་བརྡ་སྤྲོད་དེབ་གསལ་བསྒྲགས་བྱེད་ཡག་གི་ཚབ་ལ། ཨ་ནི་བྱ་སྡེ་གསོ་སྐྱོང་ག་འདྲས་བྱེད་དགོས་རེད། སྒོ་ང་ག་འདྲས་བཏང་གི་ཡོད་རེད། དེ་འདྲས་ལྟ་དགོས་ཀྱི་ཡོད་ན། དེ་འདྲས་ཅེ་ནལ་དེ་འདྲས་མང་ཐག་ཆོད་ཡོད་རེད། National Geographic ག་རེ་ཟ། Discovery ག་ཚོད་ཏག་ཏག་ཡོད་རེད། ད་ལྟ་དེ་Radio Free Asia གི་དམིགས་ཡུལ་འདི་བོད་ཀྱི་རིག་གཞུང་སྐད་སྲུང་སྐྱོབ་བྱེད་ཡ་རེད་པ། ད་འདི་འདྲའི་ངས་ད་ལྟ་ལོ་24དཀའ་ལས་བརྒྱབ་ནས་བྲིས་པའི་དེབ་དེ་གསལ་བསྒྲགས་བྱེད་ཡ་གི་ཚབ་ལ། ཨ་ནི་བྱ་སྡེ་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་དང་། ཨ་ནི་རྨོ་གཅིག་གིས་ཟ་ཁང་ཟིན་ནས་ཨ་ནི་ཁ་ལག་ཞིམ་པོ་བཟོ་གི་ཡོད་པའི་སྐོར་འདི་འདྲའི་གི་བརྙན་ཐུང་འདི་འདྲའི་ཁོ་རང་ཚོས་བཏང་གནང་གི་འདུག་དེ་ནས་ད་Voice of America དང་Radio Free Asia ཟེར་མཁན་དེ་ཚོ་ག་འདྲའི་ར་ཞིག་ཡིན་ན་བསམ་བསམ་ཡོང་གི་འདུག་སྔོན་མ་Voice of America གི་ད་ལྟ་སྐུ་མདུན་གྱི་སྐོར་ལ་ད་འཛམ་བུ་གླིང་མི་མང་པོས་སྐྱོན་བརྗོད་ཞུ་གི་འདུག་ག་དེ་ཁར་ས་ད་ཁ་ཐུག་ཞུས་པ་ནི་ངའི་ལྕེ་ལས་འཇིབ་ཟེར་ཡ། སྤྱིར་བཏང་སྐུ་མདུན་གྱིས་འདི་འདྲའི་སྐུ་རྩེད་ཞེ་དྲག་གནང་གི་ཡོད་རེད། གནང་གི་ཡོད་རེད་དེ། ཇོག་དེ་ཚོ་ཕྱི་རྒྱལ་མི་གིས་མགོ་ཚོས་ཀྱི་མ་རེད། དེ་འདྲས་འདི་ལྕེ་དགོས་ཀྱི་ཡོད་པ་ཡང་ང་ཚོ་མི་དཀྱུས་མ་ཅིག་ཡིན་ན་ཡང་ཧ་གོ་གི་འདུག་ག་དེ་བསྟན་མ་དགོས་པ་དེ་ཚོ་ཡར་སྟོན། སྟོན་དགོས་ཡ། གསལ་བསྒྲགས་བྱེད་དགོས་ཡ། བོད་སྐད་སྦྱང་ཡག་གི་དེབ་དེ་འདྲའི་གསལ་བསྒྲགས་བྱེད་རོགས་བྱེད་ཟེར་ན་ཕེབས་རོགས་བྱེད་ཀྱི་མི་འདུག་ད་དེ་ངས་དེ་ང་རང་གི་དེབ་ང་རང་གི་ཨེཌ་ཝར་ཊའིཛ་བྱེད་ཀྱི་ཡོད་རེད་ད། ང་རང་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ད། དེ་འདྲས། ངའི་དམིགས་ཡུལ་ག་རེ་རེད་ཟེར་ན། དེབ་བྲིས་ནས་དངུལ་བཟོ་ཐུབ་ཡ་རྩ་བ་ནས་ཡོད་མ་རེད། ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱིས་དེབ་མང་པོ་ཞེ་དྲག་བྲིས་གནང་པ་རེད། བོད་པ་ནི་དེབ་ཀློག་ཡ་ལ་དགའ་པོ་ཡོད་མ་རེད། བོད་དོན་སྐོར་ལ་རེད། བོད་དོན་སྐོར་ལ་བོད་པས་མ་ཀློག་ན་གཞན་དག་སུས་ཀློག་གི་རེད། དེ་ནི་དངུལ་བཟོ་ཐུབ་ཡ་རྩ་བ་ནས་ཡོད་མ་རེད། ངའི་ཀུན་སློང་འདི་དངུལ་བཟོ་ཡ་ཡང་མེད། ང་རང་ཚོའི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ། ཉམས་པ་སོར་ཆུད་ཡོང་བའི་ཆེད་དུ་ངས་ད་འདི་འདྲ་བྲིས་པ་ཡིན། དེ་ནས་ད་ངས་འདི་ལོ་རྒྱུས། ངས་ལོ་རྒྱུས་ཞུས་པ་འདི་ཚོ་ཡང་ངོ་མ་རེད། ད་ཇི་མ་ཇི་བཞིན། དེ་གསན་གཟིགས་གནང་མཁན་མང་ཆེ་བ་ངའི་ཡུལ་མིའི་སློབ་ཕྲུག་རེད། ཡུལ་མིའི་སློབ་ཕྲུག་རེད། ངས་དེ་ནས་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ལས་བྱེད་པ་རྒྱུན་ལས་ཚང་མས་དེ་གཟིགས་ཞུས་ཡོད་རེད། ངས་རྫུན་བཤད་པ་ཡིན་ན་ཡོང་གི་མ་རེད་པ། བྱས་ཙང་ད་འདི་དེ་འདྲ་ཞིག་རེད། ད་ངས་དེ་ད་ལྟ་དབུས་སྐད། དབུས་གཙང་ལ་རྒྱབ་ཡག་གི་སྐད་འདི་ངས་ད་བརྡ་སྤྲོད་ཀྱི་དེབ་གསུམ། ལོ་24དཀའ་ལས་བརྒྱབ་ནས་བྲིས་པ་ཡིན། ད་ ང་ཚོ་རྡོ་རྗེ་གླིང་ལ་ཡང་བོད་པ་མང་པོ་ཞེ་དྲག་ཡོད་རེད། བོད་སྐད་ཡག་པོ་ཞེ་དྲག་སྐྱོན་ཐུབ་མཁན་ཨ་བ་འདི་འདྲ་ཞེ་དྲག་ཡོད་མ་རེད་ད། འོ་འདི་ང་ཚོ་སྤུ་གུ་ལ་བོད་སྐད་བསླབ་ཡ་ཕན་ཐོགས་ས་རེད་བསམ་ནས། དེབ་གཟིགས་མཁན་གཅིག་ཀྱང་ཡོད་མ་རེད། ད་ང་ཚོས་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་ཚང་མས་གཟིགས་སོང་། ཨ་ནི་སློབ་ཕྲུག་ཚོས་གཟིགས་སོང་མ་གཏོགས་ཨ་ནི་གཞན་དག་གཟིགས་མཁན་མི་འདུག་ད་ད་ལྟ་དེ་ག་རེ་ཞུ་དགོས་རེད། ཁ་སང་ཁེ་ཉིན་ཉེ་ཆར་ཨ་མི་རི་ཀ་ནས་ཕེབས་པའི་པཱ་ལགས་འདི་དང་ཨ་མ་ལགས་འདི་གཉིས་ཀྱིས་ངའི་སེམས་ལ་ཡོད་པའི་སྐད་ཆ་འདི་ཁོ་རང་ཚོས་གསན་པ་ནང་བཞིན་ངས་དེ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ད་དབྱིན་ཇིའི་གི་ཁོར་ཡུག་ལ་དབྱིན་ཇིའི་སྐད་རྒྱབ་མཁན་གྱི་ཁོར་ཡུག་ལ་བསྡད་དགོས་ཀྱི་ཡོད་ཙང་། ང་བོད་སྐད་གསན་ཡག་གོ་སྐབས་ཞེ་དྲག་རག་གི་མ་རེད། རྒྱབ་ཡག་རག་གི་མ་རེད། ཕ་མས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ནུབ་ཕྱོགས་པའི་ལུགས་སྲོལ་ལ་ནི་པཱ་ལགས། འདི་ཡག་པོ་འདུག་ག་རེ་བྱས་ནས་འདུག་འདི་ག་རེ་བྱས་ནས་ལབ་དགོས་རེད། འདི་ཡག་པོ་གི་རེད་ལབ་ན་འགྲིག་གི་རེད་པས། འགྲིག་གི་མེད་ན་ག་རེ་བྱས་ནས་འགྲིག་གི་མ་རེད། འདི་འདྲའི་དྲི་བ་བཏང་ཡག་གི་ཁོང་ཚོ་ལ་གོམས་གཤིས་ཅིག་ཡོད་རེད། བྱས་ཙང་ད། ཨ་ནི་ད་ལྟ་ཉེ་ཆར་ཕེབས་མཁན་ཚོས་ངའི་སེམས་ལ་ཡོད་པའི་སྐད་ཆ་འདི་ཁོ་ཚོས་གསན་པ་ནང་བཞིན། ང་རང་ད་བོད་སྐད་རྒྱབ་ཐུབ་ཀྱི་ཡོད། ངའི་སྤུ་གུ་ཚོ་ལ་ཡང་བོད་སྐད་བསླབ་བཞག་ཡོད། ཡིན་ན་ཡང་ཚ་བོ་ཚ་མོའི་སྐབས་ལ་བོད་སྐད་རྒྱབ་ཡག་ལ་དཀའ་ངལ་འཕྲད་པ་ཡིན་ན། བོད་སྐད་འགྲེལ་བཤད་རྒྱབ་དགོས་བྱུང་པ་ཡིན་ན། དེབ་འདི་ཡིན་གཅིག་མིན་གཅིག་མིན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དགོངས་ནས། གླེགས་བམ་གསུམ་ཀ་ཁོ་རང་ཚོས་གཟིགས་སོང་། དེ་འདྲ་དེ་ནས་ཁ་སང་ཞུས་པ་ནང་བཞིན་བོད་སྐད་འདི་ང་ཚོ་བོད་སྐད་ཟེར་ཡ་འདི་ཁྱེད་རང་ཚོ་ད་ཏིས་ཏིས་མཁྱེན་དགོས་ད་Tibeto-Burmese language ཟེར་གྱི་ཡོད་རེད། Tibeto-Burmese language ཟེར་ན། རྟ་མང་གི་སྐད། ཤར་པའི་སྐད། རའི་གི་སྐད། ཡོལ་མོའི་སྐད། འབྲུག་པ། འབྲས་ལྗོངས། ཚང་མའི་སྐད་འདི་འབྱུང་ཁུངས་གཅིག་རེད། ཡལ་ག་ལ་མ་སོང་ན་རྟ་མང་ཤར་པ་འདི་འདྲ་ཡོད་ན་ཡང་སྡོང་པོ་འདི་གཅིག་རེད། ཨ་ནི། ད་འདི་ག་རེ་ཟ། གཅིག་རེད། ད་ད་ལྟ་ངས་འདི་བྲིས་པའི་བརྡ་སྤྲོད་དེབ་འདི་དབུས་གཙང་གི་སྐད་རེད། དེ་མ་ཡིན་པ་ཁམས་སྐད་ཡོད་རེད། ང་ལ་ནི་ཁམས་སྐད་འདི་དཔེ་སྙན་པོ་གོ་གི་འདུག་ཁྱེད་རང་ཚོ་ལ་ག་འདྲ་ཡིན་ན། ཁམས་སྐད་འདི་སུས་བདག་པོ་རྒྱབ་ཀྱི་རེད། ཁམས་སྐད་ཀྱི་བརྡ་སྤྲོད་སུས་བྲིས་ཀྱི་རེད། གལ་སྲིད་མ་བྲིས་པ་ཡིན་ན། ང་རང་ཚོ་བོད་ལ་སྐད་ཕྱུག་པོ་ཞེ་དྲག་རེད། ཁམས་པའི་སྐད་ཡོད་རེད། ཨ་ནི་ས་སྐྱ་སྐད་ཡོད་རེད། ཨ་མདོ་ཡོད་རེད། ཀོང་པོའི་སྐད་ཡོད་རེད། ད་ང་ཀོང་པོ་ཡིན་ཟེར་ནས་ཀོང་པོའི་སྐད་ང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས། ཨ་ནི་སྲུང་སྐྱོབ་བྱེད་པ་དང་པོ་ཀོང་སྐད་འདི་མཁྱེན་པ་དགོས་རེད་པ། མཁྱེན་པའི་ཆེད་ལ་ཉམས་ཞིབ་གནང་དགོས་ཀྱི་ཡོད་རེད་པ། འདི་ཚོ་སུས་བདག་པོ་རྒྱབ་ཀྱི་རེད། ཁམས་པའི་སྐད་ལ་ཡང་ཁམས་པའི་སྐད་འདྲ་མི་འདྲ་མང་པོ་ཡོད་རེད། འདི་ཚོ་ཁམས་པའི་སྐད་ཡག་པོ་མཁྱེན་མཁན་གཅིག་གིས་བརྡ་སྤྲོད་རོབ་ཙམ་ཞིག་བྲིས་བཞག་ན། འདིའི་ཆ་ལ་ཡང་མི་གཞན་དག་གིས་བྲིས་པ་ཡིན་ན་ཨ་ནི་གང་ལ་གང་འཚམ་ཅིག་ཡག་པོ་ཡོང་གི་རེད་པ། དེ་ནས་འདི་ཡོད་རེད། ག་རེ་ཟ། ག་རེ་ཞུ་དགོས་རེད། ས་སྐྱའི་སྐད། ས་སྐྱའི་སྐད། ང་ས་སྐྱ་ཡིན། ང་ས་སྐྱ་ཡིན། ཐེངས་མང་པོ་ལབ་པ་ལས་ས་སྐྱའི་གི་སྐད་ཀྱི་བརྡ་སྤྲོད་དེབ་ཅིག་བྲིས་ཐུབ་ན་ཡག་ག་ཡོད་རེད། ད། འདི་འདྲ་རེད། ང་རང་ཚོ་དངོས་གནས་དྲང་གནས་རྗེས་ལུས་ཐེབས་པའི་མི་རིགས་གཅིག་ཏན་ཏན་ཡིན་ས་རེད། རྗེས་ལུས་ཐེབས་པའི་མི་གཅིག་ག་རེ་གལ་ཆེན་པོ་རེད། ད་དུས་དང་རྣམ་པ་ཀུན་ཏུ་གོང་ས་མཆོག་གིས་སོ་སོའི་སྐད་མ་བརླག་པ་བྱེད་དགོས་རེད་ད། སོ་སོའི་སྐད་རྒྱབ་དགོས་རེད་ད། འདི་ཉར་ཚགས་བྱེད་དགོས་རེད་ད། ང་རང་ཚོའི་ངོ་བོ་འདི་སྐད་རེད། ཞབས་བྲོ་འཁྲབ་ཡག་དང་གཞས་བཏང་ཡག་གལ་ཆེན་པོ་རེད། ཕྱུ་པ་གོན་ཡག་ཡང་གལ་ཆེན་པོ་རེད། ཡིན་ན་ཡང་སྐད་སྦྱང་ཡ་ལ་དུས་ཚོད་ཞེ་དྲག་འགོར་གི་རེད། དཔེ་མི་སྲིད་མང་པོ་འགོར་གི་རེད། ད་བོད་སྐད་ཉར་ཚགས་བྱེད་དགོས་རེད་ཟེར་ནས་འདི་འདྲ་གསུང་མཁན་འདི་འདྲ་ཚོགས་པ་འདི་འདྲ་མང་པོ་འདུག་བོད་སྐད་ཉར་ཚགས་བྱེད་དགོས་ཀྱི་ཡོད་ན་ག་འདྲས་བྱེད་དགོས་རེད། བོད་སྐད་ཀྱི་བླ་སྲོག་སོལ་འདི་ག་པར་ཡོད་རེད། འདི་འདྲ་ཉམས་ཞིབ་རྩ་བ་ནས་མ་གནང་པ་བྱས། ཨ་ནི་དེབ་འདི་འདྲའི་ཁ་ཤས་ཀྱིས་དེབ་འདི་འདྲའི་བྲིས་གནང་གི་འདུག་དེབ་འདི་བྲིས་པའི་ནང་ལ་དམིགས་ཡུལ་གང་ཡང་མེད་པ། དག་ཆ་ལབ་ཀྱི་ཡོད་རེད་པས། ཡང་ན་བོད་པའི་སྤུ་གུ་ཚོ་བོད་ཡིག་ལ་དབྱིངས་ཞུགས་ཡག་གི་ཆེད་དུ་བྲིས་པ་རེད་པས། དེ་ཡང་མིན་པ། ད་ག་སེམས་ལ་དྲན་ཚད་ཚང་མ་ཡར་བྲིས་གནང་གི་འདུག་བ། དེ་འདྲས་བྲིས་པ་ཡིན་ན། ད་དེ་འདྲའི་དེབ་དེ་འདྲའི་པར་སྐྲུན་གནང་ཡ་ཕྱི་རྒྱལ་གྱི་རོགས་སྐྱོར་ཐོབ་ཀྱི་ཡོད་ཀྱི་རེད་དེ། དངུལ་དེ་ཕལ་ཆེར་འཕྲོ་བརླག་རེད་བསམ་གྱི་འདུག་དེ་འདྲའི་དམིགས་ཡུལ་ཁྱོན་ནས་མེད་པ་དེ་འདྲའི་དེབ་དེ་འདྲའི་བྲིས་གནང་པ་ཡིན་ན། འོ་དེ་འདྲ་བྱས་བྱས་ད། ཁྱེད་རང་ཚོ་ད་ལྟ་ད་ངས་དེ་དེབ་འདི་ཨེཌ་ཝར་ཊའིཛ་བྱེད་ཀྱི་ཡོད་རེད་ད། ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ད། དེ་བྱེད་ཡ་ཆེད་དུ་ད་ངས་དེ་མཁས་པ་ཁ་ཤས་ཀྱིས་དེབ་འདིའི་སྐོར་ལ་བྲིས་པའི་ཡི་གེ་ཁ་ཤས་ངས་ཀློག་གི་ཡིན་ད་རེད་བ། ད་འདི་Professor Paul Berner, University of Moncton, Canada། ཁོ་རང་language philosopher རེད། ཁོ་རང་དགེ་རྒན་ཆེན་མོ་རེད། ལོ་20་སྔོན་ལ་ཁོ་རང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱང་ག་ཕེབས་པ་རེད། ཨ་ནི་ཁོ་རང་གིས་ག་རེ་བྲིས་གནང་འདུག་ཟེར་ན། For Westerners, learning Tibetan language is difficult because there is no easy and straightforward mapping of grammar and syntax of Tibetan onto that of their languages. In this respect, Gen Dawa Tsering has developed an original, systematic, and gradual way to present the grammar of colloquial Tibetan. མ་རེད། འདི་སུས་བྲིས་པ་རེད་ཟེར་ན། འདི་ང་རང་ཚོའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཚོགས་གཙོ་ངག་དབང་བསྟན་འཛིན་ལགས་ཀྱིས་བྲིས་གནང་པ་རེད། ད་པྲོ་ཕེ་སར་རེད་པ། མ་རེད་མ་རེད། ཏག་ཏག་རེད། པོལ་བར་ནར་གྱིས་བྲིས་པ་རེད། For Westerners, learning Tibetan language is difficult because there is no easy and straightforward mapping of grammar and syntax of Tibetan onto that of their languages. In that respect, Gen Dawa Tsering has developed an original, systematic and gradual way to present the grammar of colloquial Tibetan. འདིའི་བྱས་རེད་པ། ད་འདི་འདྲའི་མང་པོ་ཡོད་རེད། ད་ཡིན་ན་ངས་ང་རང་གི་དེབ་འདི་ཨེཌ་ཝར་ཊའིཛ་མ་བྱས་ན་སུས་བྱེད་ཀྱི་རེད། བྱེད་ཀྱི་མ་རེད་པ་ཡང་། བྱས་ཙང་འདི་གཟིགས་པ་ནི་ངའི་ཆེད་དུ་གཟིགས་དགོས་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ཚ་བོ་ཚ་མོའི་སྐབས་ལ་བོད་སྐད་སྦྱང་དགོས་ཀྱི་ཡོད་ན། འདི་མེད་ན་མེད་ཐབས་མེད་པ་རེད། དེ་ནས་དེ་ག་རེ་བྲིས་གནང་འདུག་ཟེར་ན། འདི་ག་རེ་ཟ། འདི་དྷརྨ་ཝིལ་ཟེར་ནས་ཨིན་ཊར་ནེཊ་ལ་གཅིག་འདུག་འདི་ནང་ལ་ཐོན་ཤག་དྷརྨ་ཝིལ། DHARMA space ཝིལ། འདི་ནང་ལ་ཐོན་ཤག་ད་ངས་བཙལ་ག་འགྲོ་དུས་རྙེད་ཀྱི་མི་འདུག་འདི་ནང་ལ་ག་རེ་བྲིས་འདུག་ཟེར་ན། Dawa Tsering has been teaching Tibetan to students from all over the world for 23 years. ད་འདི་ལོ་སྔོན་མའི་སྐད་ཆ་རེད་ད། He has taught primarily at Manjushri Center of Tibetan Culture in Darjeeling, India, but has also taught at the Rangjung Yeshe Institute in Nepal and to the Indian Army. He hopes that this book will help bring preserve the Tibetan language, both for the world and for the Tibetan community. This book is intended to be the most complete colloquial Tibetan grammar book currently available. Because the colloquial Tibetan language has primarily been a spoken language and has not generally been taught through systematic rules of grammar, many of these Tibetan grammatical structures have never been described before in print. For 23 years, Dawa Tshering has researched both the English and Tibetan language, discovering how hundreds of Tibetan grammatical structures can be expressed in English and vice versa. This book is the product of his hard work and great love of language. However, Colloquial Tibetan Grammar is not just a reference, it is intended for learning the language, and the examples in this book build on each other so as to reinforce memory retention and learning. It is wonderful addition to the book available for students and lovers of the Tibetan language. འདི་ས་རེད་པ། དེ་ནས་ད་ད་དུང་འདི་ནང་ལ་ད་དྲིལ་བསྒྲགས་བྱེད་དགོས་རེད་པ། ང་རང་གི་དེབ་ང་རས་དེ་མེད་སུས་བྱས། འདི་བྱས། དེ་ནས་འདི་ནང་ལ་ད་དབྱིན་ཇིའི་ཡི་གེ་ལ་རོགས་རམ་གནང་མཁན་རྒན་འཇིགས་མེད་ཨུ་རྒྱན། ཁོང་རྡོར་གླིང་དབུས་གཞུང་སློབ་གྲྭའི་དབྱིན་ཇིའི་དགེ་རྒན་རེད། ཁོང་གིས་དབྱིན་ཇིའི་ཚིག་གྲུབ་འདི་ཚོ་ཞུ་དག་བཏང་གནང་པ་རེད། ཨ་ནི་ཁོ་རང་གིས་འདི་ངའི་དེབ་ཚང་མ་ཡག་པོ་བྱས་ནས་ཚིག་གྲུབ་རེ་རེ་གཉིས་རེ་ཀློག་གནང་པའི་རྗེས་ལ། ཨ་ནི་ཁོང་གིས་དེ་ག་རེ་བྲིས་གནང་འདུག་ཞུས་པ་ཡིན་ན། Colloquial Tibetan Grammar Book does not conform to the conventional way of teaching Tibetan grammar. The book is a pioneering initiative of the author based on his vast experience. It is an excellent manual for those who wish to learn colloquial Tibetan systematically. ཁོ་རང་ཚོས་འདི་གཟིགས་པ་རེད། དེ་ནས་བོད་ཡིག་གི་ཞུ་དག་བཏང་གནང་མཁན་རྒན་བཀྲ་ཤིས་དོན་གྲུབ་ལགས། སློབ་སྤྱི་ཟུར་པ། རྡོར་གླིང་གི་སློབ་སྤྱི་ཟུར་པ། ཁོ་རང་ཚོས་གཟིགས་ནས། ཁྱེད་རང་གིས་འདི་དཀའ་ལས་ཞེ་དྲག་བརྒྱབ་ཤག་ཁོ་རང་གཉིས་ཀྱིས་གསུང་གི་འདུག་ཁོ་རང་ཚོས་འདི་ཚིག་གྲུབ་རེ་རེ་གཉིས་རེ་གཟིགས་པ་རེད། འདི་ནང་ལ། གཟིགས་བྱས་དཀའ་ལས་ཞེ་དྲག་བརྒྱབ་ཤག་དེ་འདྲ་གསུང་གི་འདུག་བྱས་ཙང་། ཁྱེད་རྣམ་པ་ཚོ་མ་འོངས་པ་ལ་ང་རང་ཚོའི་ངོ་བོ་སྲུང་སྐྱོབ་གནང་ཡ་ཡིན་ན། སྐད་དེ་ཡིན་གཅིག་མིན་གཅིག་སྤུ་གུ་དང་ཚ་བོ་ཚ་མོ་ལ་བསླབ་གནང་དགོས་ཀྱི་ཡོད་རེད། འདི་བསླབ་གནང་བར་བྱེད་པ་ལ། བརྡ་སྤྲོད་མཁྱེན་དགོས་རེད་པ། རེད་ག་དུས་ལབ་དགོས་རེད། འདུག་ག་དུས་ལབ་དགོས་རེད། བྱུང་ག་དུས་ལབ་དགོས་རེད། སོང་ག་དུས་ལབ་དགོས་རེད། འདི་འགྲེལ་བཤད་རྒྱབ་ཡག་གི་ཆེད་དུ་དེབ་འདི་ཁྱེད་རང་ཚོ་ལ་རག་གནང་གི་རེད། ཨ་ནི་དེ་འདྲ་བྱས་བྱས་ད་ངའི་ལོ་རྒྱུས་དང་མཉམ་དུ་ང་རང་གི་དེབ་འདི་ཡང་གསལ་བསྒྲགས་ཅིག་བྱེད་ཡག་གོ་སྐབས་དང་བཅས། ཨ་ནི་ག་རེ་ཞུ་དགོས་རེད། ཡང་བོད་སྐད་སྦྱང་གནང་མཁན་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཡང་ཐོབ་ཀྱི་རེད་བསམ་བྱས། ཨ་ནི་ངས་དེ་འདྲས་ཉི་མ་རྟག་པར་བརྙན་ཐུང་དེ་འདྲས་བཟོས་བསྡད་ཀྱི་ཡོད། དེ་ནས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། གཟིམ་ཁང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་། བོད་སྐད་ཕྱུག་པོ་ཞེ་དྲག་རེད་ད། བོད་སྐད་དབྱིན་ཇིའི་སྐད་ལ་honorific word ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལ་honorific ཡོད་རེད། Non-honorific ཡོད་རེད། Humilific འཛམ་བུ་གླིང་གི་ནེ་པ་ལི་སྐད་ལ་honorific ཡོད་རེད། ལས་སླ་པོ་ཞེ་དྲག་ཡོད་རེད། དཔེར་ན། He came ལབ་དགོས་བྱས་ན་non honorific आयो། ཞེ་ས་ཞུས་པ་ཡིན་ན་आउनुभयो། आउनु དེ་དེ་རང་ལ་ཡོད་རེད། आउनुभयो, भन्नुभयो། ཁོ་ཞེ་ས་ཡོད་རེད། ཡིན་ནའི་ལས་སླ་པོ་ཞེ་དྲག་ཡོད་རེད། Honorific། འཛམ་བུ་གླིང་གི་སྐད་གཅིག་ལ་ཡང་ཡོད་མ་རེད། བོད་སྐད་འདི་འདྲའི་དམིགས་བསལ་གྱི་སྐད་རེད། ཨ་ནི་དེ་ནང་བཞིན་ཁམས་པའི་སྐད་སྙན་པོ་ཞེ་དྲག་ཡོད་རེད། དེ་ཚོ་ང་ཚོ་མ་བརླག་སྔོན་ལ། ཁམས་པའི་སྐད་ཡག་པོ་ཡོད་མཁན་ཚོ་ཁམས་པ་ཕན་ཚུན་ཐུག་པའི་སྐབས་ལ་ཁམས་སྐད་སྐྱོན་དགོས་རེད། ཀོང་པོ་ཕན་ཚུན་ཐུག་པའི་སྐབས་ལ་ཀོང་པོ་སྐད་སྐྱོན་དགོས་རེད། ས་སྐྱ་ཕན་ཚུན་ཐུག་པའི་སྐབས་ལ་ས་སྐྱ་སྐད་སྐྱོན་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཡུལ་སྐད་བདག་པོ་རྒྱབ་ཐུབ་གནང་གི་རེད། དེ་འདྲས་མ་ཡིན་པ་བྱས་ཨ་ནི་ཕྱི་རྒྱལ་གྱི་སྐད་དེ་འདྲས་ཡུལ་སྐད་དེ་འདྲས་རྐྱང་རྐྱང་རྒྱབ་པ་ཡིན་ན་ཨ་ནི། བོད་མི་རིགས་ཀྱི་ཆེད་དུ་ཕན་སྤུ་ཙམ་ཡང་ཐོགས་ཀྱི་ཡོད་མ་རེད། སོ་སོའི་སྐད་ཙམ་ཡང་སོ་སོའི་གཟིམ་ཁང་ལ་མ་བརྒྱབ་ན། སོ་སོའི་མི་རིགས་ཀྱི་ཆེད་དུ་ཕན་སྤུ་ཙམ་ཡང་ཐོགས་ཀྱི་ཡོད་མ་རེད། དེ་འདྲ་བྱས་བྱས་ད་ང་དེ་བོད་སྐད་དགེ་རྒན་ཡིན་པའི་ཆ་ནས། ཨ་ནི་བོད་སྐད་གསན་ཡག་གི་གོ་སྐབས་བྱས་ཨ་ནི་གལ་ཆེན་པོ་ཡིན་པའི་རྒྱུ་མཚན། ཨ་ནི་ཕྱུག་པོ་ཡིན་པའི་ལོ་རྒྱུས་ད་འདི་འདྲའི་ཁྱེད་རང་ཚོ་ལ་ཞུས་བཞག་པ་ཡིན། ཨ་ནི་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཨ་ནི་དེབ་འདི་དེབ་གླེགས་བམ་གསུམ་ཡོད་རེད། རྡ་རམ་ས་ལ་ལ་རག་གནང་གི་རེད། བལ་ཡུལ་ལ་རག་གནང་གི་རེད། ལྡི་ལི་ལ་རག་གནང་གི་རེད། ཨ་ནི་རྡོ་རྗེ་གླིང་ཨོག་སི་ཕོར་བུག་སི་ཊོར་ལ་རག་གནང་གི་རེད། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་ལ་རག་གནང་གི་རེད། ད་འགྲེམས་སྟོན་ཁང་ནས་གཟིགས་པ་ཡིན་ན་ཡང་སྒོར་མོ་གཅིག་གཉིས་ཅིག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཨ་ནི་ཡང་ག་རེ་ཞུ་དགོས་རེད། ལས་དོན་འདི་འདྲ་གནང་ཡག་ལ་ཐུགས་ཕན་གསོས་ཀྱི་རེད་པ། ཨ་ནི་བྱུང་བྱུང་བྱུང་པ་ཡིན་ན། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་དེབ་དེ་ཚོ་གཟིགས་རོགས་གནང་རེ་འདུན་ཞུ་ཡ་དང་བཅས། ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། ཨ་ནི་སང་ཉིན་ཡང་བསྐྱར་མཇལ་ཡོང་།